ལེགས། ད་ང་ཚོ་ད་རིང་བརྙན་ཐུང་འདི་བཟོས་ཚར་ཡིན་ར། Love Story དེ་ག་རེ། Second part དེ་ར། ཨ་ནི་འོ་འདི་རྦད་བྲེལ་བ་འཚུབ་འཚུབ་སྒང་བཟོས་ཡིན་པ། ད་ང་ཚོའི་བུ་ཆུང་ཉལ་བསྡད་དུས་ཨ་ནི་བཟོས་བཞག་ཡ་ཅོག་མགྱོགས་པོ་མགྱོགས་པོ། ཨ་ནི་ང་ཚོ་དེ་ལ་རི་ཊེག་འགྲོ་ད་ཨེ་ཌིཊ་འགྲོ་ད་དེ་འདྲ་ཁག་པོ་ཅིག་ཡོད་མ་རེད། ད་ཁ་ཐུག་ཁོ་ར། ཡིན་པ་དེ་ད་ང་རང་ཚོ་ཡིན་པ་དེ་སྒྲུང་ཅིག་བྱུང་རྒྱུ་ཅིག་ར་དུས་ཚང་མ་ཕར་བཤད་བཞག་ཡོད་ཅག་འོ་འདི་བཤད་བཞག་ཡོད། ཨ་ནི་ཚང་མ་གི་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཡག་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ང་ཚོ་བ་ཅིག་ད་ལྟ་ next episode ཅིག་ཡོད་ར། Next part གསུམ་པ་ཅིག་ཡོད་ར། ད་དེ་ནང་ང་ཚོ་ཚང་མ་ཚར་གྱི་རེད་ཡོད། ང་ཚོ་བ་ཅིག་ད་མཉམ་པོ་ག་འདྲས་བསྡད་མེད་འགྲོ་ད། ཨ་ནི་དེ་གི་མ་གཅིག་ཡོད་ར། རྐྱེན་བར་ཆད་ཨ་ནི་ག་རེ་ད་མང་པོ་བྱུང་ཡོད་ད། རྒྱག་རེས་ཤོར་ཡོད་རེད། འཁྲུག་པ་ཤོར་ཡོད་རེད་ཡོད། ཨེ་འདྲ་མང་པོ་བྱུང་རྒྱུ་ཅིག་འོ་འདི་ཚང་མ་ཤེས་ཀྱིན་འདུག་ཨ་ནི་རྗེས་ལ་part 3དེ་ལ་ཨ་ནི་ཚང་མ་གི་སྒུག་བསྡད་རོགས་གནང་། ཨ་ནི་ད་ལྟ་དེ་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཨ་ནི་གཙོ་བོ་དེ་ལ་ད་ང་ཚོ་ག་དུས་ནས་ད་ལཱ་སི་ཐ་མ་དེ་ལ་ར་ང་ཚོ་ག་དུས་ནས་བོད་པ་ཡིན་པ་འདི་སོ་སོ་བསོད་ནམས་ཡིན་བསམ་པ་ནང་བཞིན་སོ་སོའི་ངོས་ནས་བྱེད་དགོས་ཡ་དེ། བོད་པ་ད་སྔོན་མ་རྒྱལ་བ་རིན་པོ་ཆེ་ས་ཕྱོགས་གང་ས་ལ་ཕེབས་དུས་ཨ་ནི་ག་དུས་ནས་བོད་པ་ལ་དེ་སྙིང་རྗེ་ཡོད། བོད་པ་ལ་དེ་མ་འདྲ་བ་ཅིག་ཡོད་ལབ་ནས་གསུང་གི་ཡོད་ར། དེ་གསུང་བ་ནང་བཞིན་སོ་སོ་གི་བྱེད་ཡ་དེ་ད་ང་འགྲོ་ཡིན་ན་བྱེད་ཡོད། དངོས་གནས་ཁོ་ར་མི་རིགས་གཞན་པ་འགྲོ་ཡིན་ན་སོ་སོ་ངོས་ནས་ག་རེ་ག་རེ་བྱེད་དགོས་ཡ་ནས་ཅིག་བརྩི་དགོས་ཡ་ཅིག་ང་བོད་པ་ཅིག་ཡིན་བསམ་ཡ་ཅིག་མི་དེ་གི་ལབ་པ་ནས་བོད་པ་ལ་དེ་དེ་འདྲ་འདུག་ཨ་བསམ་ཡ་ཅིག་ཡོད། ཨེག་ཛམ་པལ་བྱ་ཡ་ཅིག་སོ་སོ་ངོས་ནས་བྱེད་ཡ་དེ་གལ་ཆེན་པོ་རེད། ཡང་དེ་ཡག་ག་ཐུག་ནས་ལབ་ཡིན་ད་ཡང་། ཨ་ནི་འོ་འདི་སོང་ཙང་ཨ་ནི་ག་དུས་ནས་ད་གཙོ་བོ་དེ་ག་རེ་མ་བྱེད་སྔོན་ལ་བསམ་བློ་བཏང་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་སོ་སོ་གང་ཡག་ཡག་གང་བཟང་བཟང་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་སྤྱི་ཚོགས་ག་བ་བསྡད་ནས་ཡུལ་མི་ག་ཅིག་སྤྱོད་པ་ཡག་ག་དེ་སོ་སོ་ལ་སྦྱར་ཡ་ཐབས་ཤེས་བྱེད། ཨ་ནི་ཡུལ་མི་གི་སྤྱོད་པ་སྡུག་ག་དེ་མ་སྦྱར་ཡ་དང་ཨ་ནི་སོ་སོ་གི་དེ་ལ་ཨེ་ལར་ཊི་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་རིན་ཆེན་རྡོ་རྗེ་ཡིན། རིན་ཆེན་ལགས་རེད། ངའི་མིང་ལ་བསྟན་འཛིན་སྐྱིད་འཛོམས་ཡིན། ཨ་ནི་ད་དེ་རིང་ང་དང་བུ་ཉལ་སོང་། སྐད་དེ་ཆུང་ཆུང་མ་རྒྱག་ན་མི་སྐད་ཆུང་ཆུང་རྒྱག་ན་གོ་མ་རེད། ཨ་ནི་ད་དེ་རིང་ང་དང་བསྟན་འཛིན་སྐྱིད་འཛོམས་ལགས། ཨ་ནི་ང་རང་གཉིས་ག་འདྲས་ཐུག་ཡོད་མེད་འདི་ངེད་ལ་སྒྲུང་བཤད་པ་ནང་བཞིན། ད་ཐུག་ཚར། ད་འདི་ག་ཅིག second part, second episode ད་ལེའུ་གཉིས་པ་དེ་འགྲོ་གི་རེད་ད། ཨ་ནི་ད་འོང་དུས་དུས་མོ་རང་མ་ཡི་ལས་ཀ་བྱེད་ས་མཉམ་པོ་སླེབས་ར། ང་རང་གཉིས་མཉམ་པོ་ཐུག་ར། ངས་ཐུག་པ་ད་ཨ་ནི་ང་རང་ལ་ཚོར་བ་མི་འདྲ་བ་ཞིག་སླེབས། ད་ཚོར་བ་ཁ་ནས་ལབ་མ་ཐུབ་ཡ་ཞིག་སླེབས། ཨ་ནི་ང་རང་བསམ་སོང་། ད་ལས་ནས་དགོས་རྒྱུ་བུ་མོ་དེ་མོ་རང་རེད་འདུག་འགྲོ་བསམ་སོང་། ཨ་ནི་ཉི་མ་གཅིག་ཚོགས་འདུ་གྲོལ་བའི་སྐབས་ལ་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ལ་ང་རང་གིས་ཞུས་ཡིན་པ། ད་ངའི་ལས་ལ་དགོས་རྒྱུ་བུ་མོ་དེ་སླེབས་སོང་ཟེར་ལབ་ནས། ཨ་ནི་འདུག་ཞུས་ཚར་བའི་རྗེས་ལ་ར་ཨ་ནི་ང་རང་གིས་ད་འདི་ངེད་ལ་ང་ཨིན་ཇི་འདི་འདྲའི་མཉམ་པོ་ལ་དགའ་བོ་བྱེད་མྱོང་། བོད་པ་བུ་མོ་མཉམ་པོ་དགའ་བོ་ཁྱོན་ནས་བྱེད་མྱོང་མེད་ར། ད་ལྟ་བར་དུ་ད་སྐྱིད་འཛོམས་མ་ཐུག་སྔོན་ལ་ར། ཨ་ནི་འོ་འདི་སོང་ཙང་ཨིན་ཇི་བུ་མོ་དེ་ཚོ་མཉམ་པོ་ལ་ནི་དགའ་བོ་བྱེད་ཡ་ལ་འདི་དགོས་མི་འདུག་ཅིག་སྐད་ཆ་འདྲ་བོ་བཤད། ཨ་ནི་དགོང་དག་ཌི་ནར་འདྲ་བོ་ཅིག་ཁོ་རང་ཚོ་གི་ཨིན་ཝའིཊ་བྱས་འདུག་ཨ་ནི་དེ་ལ་ཅིག་འགྲོ། ཨ་ནི་ཨེ་འདྲས་ཨེ་འདྲས་ཆགས་འགྲོ་གི་འདུག་དགའ་བོ་ལ་ནི་དགའ་བོ་སི་རི་ཡ་སི་མ་ར། ང་ལ་ད་ད་ལྟ་སྐྱིད་འཛོམས་དང་པོ་སླེབས་པའི་སྐབས་ལ་ཨ་ནི་ཅིག་ད་ང་ཨེག་སི་པི་རི་ཡན་སི་ཡོད་མ་ར། ག་འདྲས་སྐད་ཆ་བཤད་དགོས་ཡོད། ག་འདྲས་ཅིག་བུ་མོ་ལ་པར་པོ་སི་ག་འདྲས་བྱེད་དགོས་ཡོད། དེ་འདྲ་ག་གུ་ཤེས་ཀྱི་ཡོད་མ་ར། ཨ་ནི་ང་ཨེ་འདྲའི་ཨའི་ཌི་ཡ་མེད་ནས་ཡོད། ཨེ་འདྲའི་འགྲོ་དེ་ཨ་ནི་སྐྱིད་འཛོམས་ལ་སྐད་ཆ་ད་ལས་ཀ་ཅིག་ནང་མཉམ་པོ་བྱེད་དགོས་ར། ཨ་ནི་ཏིས་ཏིས་རོགས་པ་འདྲ་བོ་བྱེད། ཇ་འདྲ་བོ་བླུགས། ཨ་ནི་ཨེ་འདྲའི་འདྲ་བོ་བྱེད། ཏིས་ཏིས་ཨེ་འདྲའི་འདྲ་བོ་བྱེད་ནས་བསྡད་ར། ཨ་ནི་ཁྱོད་རང་ང་དང་པོ་ཐོན་དུས་ག་རེ་ཚོར་སོང་། ད་ང་ཚོ་ང་ད་ལྟ་ར་བུ་མོ་སྤུ་གུ་ཨོ་མ་སྤྲད་ནས་ལེན་པ་གཉིད་ཚིག་ཡོད་བསམ་ཞིག་དངངས་སྐྲག་ཡིད། ག་ལ་བས་ད། ཁྱོད་རང་ང་དང་པོ་མཐོང་དུས་ག་འདྲས་ཚོར་སོང་། ཚོར་བ་ཨེ་འདྲ་དམིགས་བསལ་ཨེ་འདྲ་ག་གུ་སླེབས་མ་སོང་། ང་ར་ད་ལས་ཀ་བྱེད་ནས་ལས་ཀ་བྱེད་ཡ་ཆེད་དུ་སླེབས་ར། ཨ་ནི་ལས་ཀ་རང་ལ་ཕོ་ཀ་སི་ཨེ་འདྲ་དགའ་བོ་འདྲ་བོ་དང་ཨེ་འདྲ་ལ་ཨེ་འདྲ་ཅེས་ཕོ་ཀ་སི་མེད། ག་ཅི་ན་ན་འོ་དུས་དུས་སི་ཅུ་ཨེ་ཤན་ག་རེ་ལབ་ན་ང་དུས་དུས་རི་ལེ་ཤན་ཞེ་ན་ཚ་བོ་གཅིག་ནས་ཐར་ནས་སླེབས་རྒྱུ་འདྲ་བོ་རེད་ར། ཨ་ནི་ཡང་མགོ་ནས་རི་ལེ་ཤན་ག་འདྲས་མི་གཞན་པ་བསྡད་འོར་ལམ་སང་ཨེ་འདྲ་མི་རེད། འོ་འདི་བས་ནི་ཁོང་ཚོ་རི་ཀ་བ་རི་གུ་རུབ་རེད། དེ་དུས་ནི་ཁོ་དང་པོ་དང་པོ་ཞུ་ག་ལ་འོར་ད། སྣང་བ་འགྲོ་ཡ་ཨེ་འདྲ་ཅིག་གོ་ར་མི་སིམ་པལ་བབ་ཆགས་པོ་ཨེ་འདྲ་ནི་ཡོད་མ་རེད། བད་ཁོ་རང་སྤངས་འགྲོ་ཅིག་ཡོད། ཞེད་སྣང་ཚ་པོ་ཞུ་རེད། ད་དེ་ཐོན་དུས་ཨ་ནི་ག་འདྲས་མཐོང་ནས་སྣང་བ་འགྲོ་གི་རེད། དང་པོ་སྣང་བ་འགྲོ་ཡ་ལ་ཅིག་སི་ཊྲག་ཅར་འགྲོ་དུས་ཅིག་གོ་ར། འདི་ག་ལ་ང་རི་ལེ་ཤན་ཞེད་སྣང་ཚ་པོ་ཅིག་ནས་ཐོན་ནས་སླེབས་ཀྱི་ཡོད་ར། ཨ་ནི་ང་འདྲ་ཚོང་ཨ་འདྲ་དམིགས་བསལ་ང་ར་ཁར་ཀུ་ཅིག་མེད། གཙང་མ་གཙང་རྐྱང་ཡིན། ད་ཁོ་རང་ལ་ཡང་ཚོར་བ་ཤུགས་ཆེན་པོ་ཅིག་ཕལ་ཆེར་སླེབས་ཡིན་ས་རེད་ར། ང་ར་ཁོ་རང་ཕྱོགས་ནས་ད་ལབ་སི་ཊོ་རི་བཤད་ཀྱི་རེད་ར། ཨ་ནི་ང་ར་ལ་རྩ་ཚོར་བ་ཤུགས་ཆེན་པོ་ཡོད་ར། ད་ང་རང་གི་འགོ་ཚུགས་གོ་མར་ད་ག་འདྲས་ཅིག་ལབ་དགོས་ཡོད་མེད་ཡ། མགོ་མ་ཚོས་སྐྱིད་འཛོམས་ལ་ཨ་ནི་ལ་དྭགས་ཡིན་མ་ཤེས། ཨ་ནི་ངས་ཨེ་འདི་ལབ་ཡ་ཅོ་དང་པོ་ཨ་ཅག་སུ་གེ་ལ་ས། ཨེ་འདི་ལབ་མ་སོང་ཁ་ལོ་ར། ཨ་ནི་དང་པོ་ཁ་ཅིག་ལབ་པ་ཡ་གང་ཚོ་འབྲེལ་བ་ད་ཁྱོད་དྲན་པ་ཅི་མི་འདུག་ངས་ཤོག་དྲན་པ་འདི་ཟེར། ངས་ཤོག་ར་ག་འདྲས་རེད་ལབ་ན་དང་པོ་དང་པོ་ཐུག་འདུག་ད་ང་ཚོ་བྱུ་རུ་དར་བསྡད་དུས་སྐབས་སུ་ང་བྱུ་རུ་དར་ངེས་ན་བུ་མོ་ང་ར་གཅིག་པོར་གཞན་པ་ཚང་མ་བུ་རེད། ཁོང་ཚོ་ཚང་མ་ཡང་ཡག་པོ་དཔེ་ཡོད་ད་ཡང་། ངག་དབང་ལགས་དེ་ཡོད་མ་རེད། ངག་དབང་ཡོད་མ་རེད། ཁ་ངག་དབང་བྱུ་རུ་བཟོ་གོ་རེད། མ་རེད། ངག་དབང་བྱུ་རུ་བཟོ་ཡ་སྙིང་ཤོས་འདྲ་པོ་རེད་ཁ་ལ། མ་རེད། འདི་ལམ་བུ་གི་སྐྱེ་དམན་དེ། ཡོད་མ་རེད། མོ་ཏོ་དེ་དུས་མི་འདུག་པྲེག་ནེན་ཆགས་ད་སྤུ་གུ་སྐྱེ་རེད་ལ་མེ་ཊར་ནི་ཊི་ལིབ་དུ་ཡིན་ཟེར། ད་ངས་བཤད་འོ་ར་ཡག་པོ་བྱས་ནས། དེ་དུས་ང་གསར་པ་སླེབས་ཚར་རེད། གསར་པ་སླེབས་ནས་ཉི་མ་15་འགྲོ་འོར་ད་དེ་དུས་ཁོ་དེ་དུས་སླེབས་མི་འདུག་ག་ནས་ཁོ་ཡ་སྨན་རྩིས་ཁང་ག་ཅིག་གར་ཅིག་འགྲོ་རེད་ལ་ཡ་རེད་ལ་ཡ། འགྲོ་ད། རྒྱུན་ལས་ལབ་གི་རེད། ཕྱི་ལོགས་ལ་ཕྱི་ལོགས་ལ་འགྲོ་རེད། ཉི་ལ་འགྲོ་འོར་ཁོང་ཚོ་ཉི་ལ་འགྲོ་ན་ཁོང་ཚོ་ལ་པེ་ཤ་ཡག་ག་རག་འོ་ར། རེད། 300་400་འདྲ་རག་གཞན་པ་ཁོ་རང་གི་རེད། ཁོ་རང་གི་ད་ལྟ་རི་ཀ་བ་རི་ནང་ལོགས་ཁོ་ལ་གླ་ཆ་དང་འདི་གར་ཁུ་ཞིག་དམིགས་བསལ་ཡོད་མ་ར། གླ་ཆ་ད་ཡོད་རེད། ཡིན་ན་ལག་པ་རག་ རག་འོ་མ་ར། ཁ་ན་ལག་པ་སྤྲད་ན་ཨ་ནི་ཁོང་ཚོ་ཡང་འཇོན་པ་ལུག་ར། དེ་དུས་ཡང་ཁོ་ཡིན་ན་སྨན་རོ་དེ་འདི་ད་ཟ་གོ་མ་ར། ད་ཡིན་ན་ཡང་མུག་སྟོ་ཡིན་པ་རེད་ར། བེ་ཡར་ད་ཚང་མ་རེད་ར། བེ་ཡར་གཏོང་གོ་ར་མུག་སྟོ་གཏོང་གོ་ར། ད་རེད། ད་ཨ་ནི་ཁ་ཅིན་དགེ་ལགས་ཁ་ཅིན་ཏིག་དགེ་ལགས་ཏིག་མ་ར་བ་ཁ་ལ་ན་སྡུག་ཡང་འདི་ནི་སྡུག་སྡུག་སྡུག་ར་ཁོང་ཚོ་འགྲོ་རེད། ཨ་ནི། ང་ཨ་ནི་སླེབས་དུས་སྐབས་སུ་ཁོ་ཉི་མ་15་རྗེས་ལ་སླེབས་རེད། ཁོ་སླེབས་དུས་སྐབས་སུ་སླེབས་དུས་སྐབས་སུ་ལ་ཨ་ནི་ང་ཚོ་ད་ག་རེ་ལས་ཀ་བྱེད་མཁན་ནང་ལོགས་ལ་ལས་ཀ་བྱེད་མཁན་ག་འདྲས་བསྡད་དགོས་རེད་ལས་ཨེ་འདྲ་རེད་ར། སྐད་ཆ་ཏེས་ཏེས་བཤད། ཨ་ནི་ཡང་ལས་ཀ་བྱེད་དུས་ལས་ཀ་བྱེད། ཡང་རོགས་པ་འགྲོ་བྱེད་དུས་རོགས་པ་འགྲོ་བྱེད། ཨེ་འདྲ་གཅིག་པོ་བྱེད་དགོས། ཨ་ནི་དེ་དུས་ཁོ་ངའི་ནང་ངའི་ཨ་ཅེ་ལས་ཀ་བྱེད་མཁན་མཉམ་དུ་ལ་ཚང་མ་ཡང་བོད་ནས་སླེབས་རྒྱུ་རྐྱང་རྐྱང་རེད་ཤག་ཡང་སྙིང་རྗེ། ཕ་མ་མེད་རྒྱུ་སོ་སོ་གཅིག་པོ་ཡོད་རྒྱུ་ཨེ་འདྲ་རེད་འདུག་ད། གནས་ཚུལ་ཨེ་འདྲ་འདྲ་བོ་རེད་ཤག་ཨ་ནི་ང་རང་གཅིག་ག་ལ་ག་རེ་ལབ་ན། བོད་ནས་སླེབས་རྒྱུ་ཨེ་འདྲ་སྤུ་གུ་ཨེ་མི་འདུག་ཨེ་འདྲ་ག་ལ་འོར་ད། ཕ་མ་མེད་རྒྱུ་ཨེ་འདྲ་མི་འདུག་ཞེ་པོ་ཤིབ་མྱོང་མེད་བ། ང་ཚོ་ར་བ་ཡིན་ང་འགྲོ་ཡིན་ན་CST་སློབ་གྲྭ་ར་བ། CST་ཕལ་ཆེར་ནང་ལོགས་ལ་བོད་ནས་སླེབས་རྒྱུ་ད་ཕལ་ཆེར་མེད་ཀྱི་རེད། ད་ང་རང་བསམ་ཚུལ་ཨེ་འདྲ་བསམ་གྱི་འདུག་ར། ད་ཁོང་ཚོ་སླེབས་དུས་སུ་ཁོ་འགྲོ་ཡོད་ན་སྙིང་རྗེ་བོད་ནས་སླེབས་རྒྱུ་ར་ནི་ཨ་མ་པཱ་ལགས་ཐང་ཚང་མ་ཐག་རིང་པོ་ར་ནི་ཁོ་ང་ལ་ཁ་པར་གཡར་ད་ལེ་རང་ཚོ་འབྲེལ་བ་ཁ་པར་ནས་ཆགས་ར། ཁོ་ང་ལ་ཕོན་གཡར་ད་ཡོད་མང་པོ་ལེ་ཧ་ལ་ལ་ཨ་ཁོང་ཚོ་ལ་པེ་ཤ་ཡོད་མ་ར་བ། དེ་དུས་ཡིན་དྲང་པོ་བཤད་ན་ར་ད། ཨ་ང་ཚོ་འདི་ན་འདྲ་འདྲ་བླུག་གོ་ར་སྐད་ཆ་བཤད། འོ་དེ་དུས་འདི་5G་འདི་ཡོད་མ་ར། 2G་རེད་གཅིག་རེད་ར། 2GB་རེད་གཅིག 2G་རེད་གཅིག་རེད། ཨ་ནི་འོ་དེ་བི་ཉི་མ་གཅིག་ན་1G་མ་ཤི་རག་མེད། 1GB་རེད་གཅིག་མ་ཤི་རག་གོ་མ་ར། འོ་དེ་ཁོ་ང་ལ་གཡར་ད་ཡོད་མང་པོ་ལབ་ར། ཨ་ནི་ངས་ཀྱི་ང་རང་ནི་སྐད་ཆ་བཤད་ཞེ་པོ་མེད་ཡོད་ཕ་ང་རང་པཱ་ལགས་ཨ་མ་ལགས་མ་ཤི་ཡོད་མ་རེད། སྐད་ཆ་བཤད་ཨ་ནི་ཞེ་པོ་ཨེ་འདྲ་ཡོད་མ་རེད། ཨ་ནི་ཁོ་གཡར་བཞག་ཡོད། ཨ་ནི་ཁོ་ཧམ་པ་ཚ་བོ་བེ་བེ་ཧམ་པ་ཚ་བོ་རེད་ད། གཡར་གི་རེད་ར། ཉི་མ་ཉིན་གང་ཉར་གི་རེད། ཨ་ནི་ཡོད་པུ་ར་སྟོང་པ་སྟོང་སི་རེ་བྱས་ནས་སྤྲད་གི་རེད། ཨ་ནི་ད་ག་ལ་འོ་ར་ལ་ཡ་ཡོད་མ་རེད་བ། ཨེ་འདྲ་མང་པོ་དཔེ་བྱས་ཚར་རེད། ཨ་ནི་མ་ཡིན་ན་ནི་མ་འགྲིག་ནི་ཅི་རྟག་པ་ཡི་ལབ་རེད། ང་ཨ་མ་པཱ་ལགས་མཉམ་དུ་སྐད་ཆ་བཤད་ཡ་ཡིན་ར། ཨ་མ་པཱ་ལགས་མཉམ་དུ་སྐད་ཆ་བཤད་ཡ་ཡིན། ང་གཡར་ད་ལབ་རེད། མཚམས་མཚམས་ཉི་མ་ཉིན་གང་ཉར་གི་རེད། མཚན་མཚན་གང་ཉར་གི་རེད་ར། ཨ་ནི་ཁོ་རང་ཁ་ཅིག་ཁ་པར་གོབ་ཏོ་དེ་ང་ལ་སྤྲད་བཞག་རེད། ཨེ་འདྲ་སྤྲད་བཞག་རེད། ཨ་ནི་མཚམས་མཚམས་ཁོ་པོ་ཀེཊ་མ་ནི་ཡོད་མ་ར། ང་ལ་གཡར་ད་ལབ་ར། པེ་ཤ་སྤྲད་སྐྱིད་འཛོམས་ཀྱིས་ངས་ལ་ད་ཡོད་ར། ང་ལ་ཡོད་པེ་ཤ་སྤྲད་ད། ང་ལ་པེ་ཤ་མེད། ཟ་ཡ་བཏུང་ཡ་མེད་ལ་སུ་ཡིན་ན་སྙིང་རྗེ་ར། ཤ་ཟ་ཡ་སྙིང་རྗེ། ཨ་ནི་ངས་སྤྲད་ཡོད། སྒོར་མོ་500་ཨེ་འདྲ་སྤྲད་ཡོད་ར། ཁོ་ལ་སྤྲད་ཡོད་ད། ཡང་ཁོ་རང་པའི་འཇོག་ཚོ་དེ་དུས་ང་ཡི་དགའ་བོ་དགའ་བོ་འགྲོ་ད་ཁར་ཀོ་ཅུ་མ་ར་ད་གྲོགས་པོ་ཡོད་མ་རེད། ཁོ་རང་གླ་ཆ་རག་གི་ར། ང་ལ་ཅོ་ག་ལེ་གི་ར། འཇོག་ཚོགས་པའི་ཅོ་ག་ལེ་གི་རེད་ར། ད་ང་ར་ཉར་གི་མེད་ད་ཡ། ང་ར་འགྲོ་གི་འགྲོ་གི་ལ་ང་གི་མ་ལ་ཅོ་ག་ལེ་གི་རེད། མོ་གོ་ལ་ན་བི་ཅོ་ག་ལེ་གི་རེད། འོ་དེ་དུས་གླ་ཆ་ཏོ་ལག་པ་རག་གོ་མ་རེད་ཁོང་ཚོ་ཡ། འཇོག་ཚོགས་ག་ར་འོ་དེ་གླ་ཆ་དེ་ག་ར་འོ་རེད། གླ་ཆ་མ་རག་གོ་མ་རེད་བ། ཡིན་འོ་དེ་ག་རེ་ཀ་ལར་བཏང་ཡ་གླ་ཆ་དེ་འདྲ་རེད་ར། ཀ་ལར་བཏང་ག་ར་ཕྱི་ལོགས་ལས་ཀ་འགྲོ་ར། ཐ་ལེང་འགྲོ་ག་ད་དེ་ནས་འགྲོ་ར། འོ་དེ་པེ་ཤ་དེ་ང་ལ་ཅོ་ག་ལེ་གི་རེད། མཉམ་དུ་ལ་ཌེ་རི་མིལ་ཀི་ཅིག་ཁྱེར་ལེ་གི་རེད། ཨ་ཌེ་རི་མིལ་ཀི་ཅིག་ཁྱེར་ལེ་གི་རེད། འོ་དེ་ན་སིལ་ཀི་ལ་བྲིས་ཡོད་མ་རེད་ད། ཌེ་རི་མིལ་ཀི་ག་ལ་འོ་ད། ཌེ་རི་མིལ་རང་རེད། སིལ་ཀི་མ་རེད། ཡིན་ནའི་ཁོ་རང་གི་ཁ་ནས་ལབ་དེ་ཡ་དར་གོས་འདི་ཁྱེར་ལེ་ཡིན་ད་སིལ་ཀི་རེད་ལབ་ར། ད་ཁོ་རང་ཧ་གོ་མ་སྙིང་རྗེ། ཡིན་ནའི་ད་ང་རང་ཁ་ཉར་བཞག་ཡོད། སྤྲད་བཞག་ཡོད་རེད། ང་ཉར་བཞག་ཡོད། ཨེ་འདྲ་ཨེ་འདྲ་ཕྱིར་ར། ཨེ་འདྲ་ཨེ་འདྲ་ཨེ་འདྲ། ཨ་ནི་འདི་ཅི་ལ་མི་འདོད་འཇོག་ཚོ་རེད། ང་རང་གི་ངོ་ནས་གཙང་མ་གཙང་རྐྱང་ཁར་ཀུ་བརྗོད་མ་རེད་ར། ངས་ཁོ་རང་ཡང་ངེད་ཀྱི་ཡང་ཁྲུས་འགྲོ་ཤེས་ཨེ་འདྲ་བྱས་ན་ཡང་སྐད་ཆ་ཁ་ཁ་ར། ང་རང་སི་རི་ཡས་ཨེ་འདྲ་རང་རེད། ཡིན་ནའི་ཁོ་རང་རང་གིས་ང་ལ་ ཁོ་རང་གིས་ག་རེ་བརྩམས་ཀྱི་ཡོད་ན་ང་ལ་ཡོད་ཡོད་མང་པོ་པེ་ཤ་བཅུག་རེད། ཕོན་གཡར་ད་ལབ་ཀྱི་རེད། དཀའ་ངལ་ཚང་མ་ང་ལ་བཤད་ག་སླེབས་རེད། སོ་ན་གི་འདུག་ལབ་ག་ང་ལ་ཡ་ལབ་ག་སླེབས་རེད། སོ་ན་གི་འདུག་ང་སྨན་ཁང་ཁྲིད་ད་ལབ་ག་སླེབས་རེད། ཧ་ལམ་མ་སེམས་ང་ཨ་མ་འགྲོ་ད་ཁོ་ང་ལ་མང་ཆེ་ཨེ་འདྲ་ལབ་ང་རོགས་པ་མ་བྱེད་རང་བྱེད་ར། སོ་ན་གི་འདུག་ལབ་ན་ཨ་ནི་ངས་ཁྲིད་འགྲོ་གི་ཡ་སྨན་ཁང་ལ་ཨེ་འདྲ་ཨེ་འདྲ་ཕྱིན་ནས་ཨ་ནི། དགོང་དག་མཚན་མཚན་ལ་བི་ཁོ་ལ་ཁོས་ང་ལ་ཕོན་སླེབས་རེད། ངས་ལྕེ་རྒྱག་གི་མེད་ཡ། ད་ང་ཡ་སེམས་པ་ནས་ཨེ་འདྲ་བསམ་གོ་ད་མ་མི་ཨེ་འདྲ་ཁ་ལ་འོ་ད། ཁྱད་མཚར་པོ་ད་ངོ་དེ་དུས་ཁོང་ཚོ་བསྡད་སྟངས་ཟ་སྟངས་འཐུང་སྟངས་ཡོད་པས་ཞེད་སྣང་ཚ་པོ་རེད། ཨ་ནི་ངས་ཨེ་འདྲ་བསམ་གོ་ཨེ་འདྲ་མི་གཅིག་ང་ལ་ཕོན་ནས་ན་ང་ད་འོ་ནི་ཁོ་ལ་ཞེད་སྣང་ཚ་པོ་ངས་ ང་དྲན་པ་གཅིག་འདི་སུས་འདུག་ལེ། ང་གཉིས་སྐད་ཆ་བཤད་སྡོད་ག་ལ་ར། ཨ་ནི་ང་ཚོ་ལས་རོགས་ཡོད་ར་སྤུ་གུ་གཞན་པ་དེ་ཚོ་དཀྱིལ་མ་ལ་འཛུལ་ར། ཨ་ནི་ང་རླུང་ལངས་ཡ་ཅོ། ཨ་ནི་སྤུ་གུ་དེ་ལ་ཀ་ར་ཅོ། ག་རེ། ད་འདི་ཚོ་གས་ཏིས་སྐུ་ད་དང་པོ་སྐད་ཆ་ཡག་པོ་ཞིག་བཤད་ད་ག་རེ། ཨ་ནི་འོ་འདི་ཆ་རེད། ཨ་ནི་ད་དགའ་བོ་འདྲ་བོ་ཨེ་འདྲ་ཅེས་མེད་རེད། ཡིན་ནའི་གི་ཁོ་རང་གི་རང་གི་ངོ་ནས་ཁོ་རང་རང་གི་ཐག་བཅད་ད་ང་ཁོ་དགའ་བོ་རེད་ལབ་ནས་མི་འདོད། ཨ་ནི་ལས་ཀ་བྱེད་མཁན་ང་ཚོ་བུ་ཨོ་སི་ཡོད་ད་ཡོད་ར། རེད་རེད། ཨོ་སི་ཡོད། ཨ་དེ་དུས་ཚང་མ་ལ་ཁོ་ང་ཚང་མ་ཁ་སང་པོ་ཡོད་ར། མིན་ད་ང་ལས་ཀ་གཅིག་བྱེད་ས་བྱེད་མ་རེད། ད་ང་ཡོད་ལས་ཀ་གཅིག་བྱེད་འགོ་བཙུགས་ཚར་ན་སོ་སོ་ལས་ཀ་ག་ཅིག་ཝོག་མེད་འདི་ཚོ་ནི་ཁ་སང་པོ་ཡོད་པ་ར། ཡང་སྤྱིར་བཏང་གི་ཡང་ཧ་མང་པོ་འདི་ངོ་མ་ཤེས་ན་སྐད་ཆ་བཤད་འདི་མེད། ད་ཡང་འཆམ་པོ་ཆགས་ན་ཨ་ནི་སྐད་ཆ་བཤད་ཀྱི་ར། ཚང་མ་འཆམ་པོ་ཡོད་རང་ཚོ་ཧ་ཧོ་ཡི་བསྡད་ཀྱི་ར། ང་ད་ཟླ་བ་གཅིག་མ་ཟིན་བྱུ་རུ་བརྡར་བསྡད་མ་དེ་རྗེས་ལ་ཨ་ནི་མེ་ཌམ་གྱིས་ང་ལ་བྱུ་རུ་བཟོ་ག་བཏང་ས། ཨ་ནི་བྱུ་རུ་བཟོ་ག་འགྲོ་དུས་ཨ་ནི་ཁོ་བྱེད་དོ་ཡོད་མ་རེད། ཁོ་ཚོ་རུམ་ནས་ང་ཐར་རེད། ཐར་དུས་སྐབས་ད་དུང་ཁོ་ཡང་སེ་ཡང་སེ་སླེབས་ཀྱི་རེད། ང་འགྲམ་ལ་ཡང་ཇ་བླུག་ག་སླེབས་ཀྱི་རེད། ཁོ་ཚོ་ཇ་བཟོ་མཁན་རེད། ཇ་བླུག་ག་སླེབས་ཀྱི་རེད། ཆུ་བླུག་ག་སླེབས་ཀྱི་རེད། ཨ་ནི་ཁོ་ཚོ་སྒེའུ་ཁུང་དེ་ཏོག་ཙམ་ཅིག་སྒོ་ཕྱེ་གི་ར། དེ་མ་ནི་ཕ་ཡི་བྱེད་ཀྱི་རེད། སེ་ཀེན་གཅིག་བི་ཡུག་མ་འདྲ་མི་འདྲ་བྱས་ཀྱང་འོང་འགྲོ་བྱེད་ཀྱི་རེད། ཨ་ནི་འོང་འགྲོ་ར། ཨ་ནི་ཉི་མ་གཅིག་ང་བྱུ་རུ་བཟོས་བསྡད་པ་ཁོ་ལབ་རེད། ང་སོ་ན་གི་འདུག་ཨེ་འདྲ་ལབ་ལེ་ར། ཨ་ནི་སྨན་ཁང་ཁྲིད་འགྲོ་ཡ། ཨ་ནི་སྨན་ཁང་ཁྲིད་ཚེ་རིང་ལ་ང་ཚོ་ད་ལས་ཀ་ཞུ་ཞུ་བྱེད་དགོས་ནི་མ་ར། ཨ་ནི་གླིང་སྐོར་སྐོར་ར་རྒྱག་འགྲོ་ཤག་ཡ། ཨ་ནི་དེ་དུས་མི་མང་ཆེ་ང་ཚོ་གཉིས་མཐོང་གི་རེད། ཨ་ནི་ཁོ་གཉིས་དགའ་བོ་རེད་ཤག་ལབ་ཡ་ཅག་བུ་དང་བུ་མོ་འགྲོ་བ་ཙམ་གྱིས་དགའ་བོ་ལབ་ནི་ལབ་ཀྱི་འདུག་མི་དེ་ཚོ་གིས། དེ་དུས་དགའ་བོ་དང་ནི་ཅི་ཡང་མེད། གྲོགས་པོ་སྤུན་ཟླ་ཡིན་ཟེར་ར་ར། ང་ཚོ་ཨེ་འདྲ་ཏོག་ཙམ་གོམ་པ་བརྒྱབ་ནས་འགྲོ་བ་ཙམ་གྱིས་མི་ཚང་མ་ཡི་དགའ་བོ་རེད་ཨེ་འདྲ་འདྲ་ལབ་ཡ་ཅག་ཨ་ནི་རོགས་པ་གྲོགས་མོ་གིས་ཨམ་ཅོག་ལ་བླུགས་བཞག་ཡ་ཅག་མོ་བུ་ཞེད་སྣང་ཚ་བོ་ཅིག་འདུག་འགྲོ་གི་འདུག་ད་ལབ། ད་ཁོ་ལ་དེ་དུས་ཚང་མ་ཡི་བང་གེ་ར་རང་ལབ་ར། རེད། ར་གི་རེད། གཞན་པ་ག་རེ་ཐ་མ་བང་གེ་ར་ཆོག་པང་རྐུ་མ་དེ་འདྲ་ད་དེ་དུས་ངའི་ག་ཅིག་མིང་གང་ལ་འོང་དེ་ཡོད། ཁ་ལ་ན་ད་ཨ་ནི་ང་ཡིན་ན་བེ་འདྲ་མི་ཡིན་འདུག་ག་འདྲས་སྟེ་འོ་ར། ང་ར་ཕ་མ་ཡོད་རེད། སྤུན་ཀྱག་ཡོད་རེད། ཨེ་འདྲ་མི་ཡིན་འདུག་དེ་ན་ང་ར་ཡིན་ཞེད་སྣང་ཚ་བོ་ར། ང་ཨེ་འདྲ་འོ་དེ་དུས་ང་དགའ་བོ་དང་ཨེ་འདྲ་གི་ཅེ་ཁ་ལ་འོ་རེད། དེ་ཡོད་མ་ར། ང་གཙང་མ་གཙང་རྐྱང་རེད། ཁ་ཁུ་ཞུ་མ་རེད། ཁོ་རང་གི་བི་ལབ་རེད། ང་དགའ་གི་འདུག་ལབ་གི་རེད་ར། ཡིན་ནའི་ངས་ཡ་ཅེ་བྱེད་མེད་བ། ང་ཡིན་ཨེ་འདྲ་ཡོང་ཡ་ཏོ་ཨིམ་པོ་སི་བལ་རེད་ལབ་ཡ། ཨེ་འདྲ་ཡོང་སྲིད་ཡ་ཁོ་ར་ཡོད་མ་རེད། རྗེས་མ་སྤུ་གུ་འགྲོ་ཨེ་འདྲ་ཅིག་སྐྱེས་ན་ཁ་ར་ཡ་ངའི་སྤུ་གུ་དེ་བང་གེ་ར་པ་བ་བང་གེ་ར་ཅིག་འགྲོ་གི་འདུག་ཨེ་འདྲ་ག་འདྲ་མི་ཚེ་སྐྱེལ་དགོས་ར། ཨེ་འདྲ་ཡོང་མ་རེད་ལན་པ་ངས། ཨ་ནི་ཨོ་ཟླ་བ་ཨོ་སི་ཊོ་ར། ཟླ་བ་གཅིག་གཉིས་གསུམ་སི་ཊོ་ར་ད། ཨ་ནི་ད་ཁོ་རང་གིས་ཨ་ནི་ངས་ལན་ཨ་ནི་ད་ཡོང་མ་རེད་ལབ་ཚར། ཨ་ནི་ཁོ་ང་ལ་ལབ། ཨ་ང་ཁྱོད་རང་ཨ་ཅག་བཟོ་ཡ་ཡིན་ལབ། ཨ་ཅག་བཟོ་ཡ་ཡིན་ལབ། ད་ཡིན་ཡ་ང་ཁོ་ལ་ཆུང་བ་ཡིན། ཁོང་ཨ་ཅག་བཟོ་ཡ་ཡིན་ལབ། ཨ་ནི་འགྲིག་རེད་ལན་པ། ཨ་ཅག་འགྲིག་རེད་ལབ་ས་ཡིན། ཨ་ཅག་འགྲིག་རེད་ལན་པ། ད་ང་ར་སེམས་པ་ནི་ཨ་ཅག་རང་ཏག་ཏག་རེད། ཡང་ཁ་ར་ཉི་མ་ཁ་ཤས་ཅིག་ལ་ཡང་ད་ཨ་ཅག་འགྲིག་ས་མ་རེད་ལབ་ས། ང་ཨ་ཅག་མི་དགོས་ལབ་ས། ང་མི་ཚེ་སྐྱེལ་ངེས་མི་ཚེ་སྐྱེལ་ཡ་ཡིན། སྐྱེ་དམན་ཡག་པོ་ཅིག་དགོས་ཨ་འདྲ་ལབ་ས་ཁོང་ང་ལ། ལ་རེད། དེ་དུས་ང་སེམས་པ་ན་ཚང་མ་ད་ང་ཡོད་རང་འདི་ལ། ངའི་རོགས་པ་བུ་མོ་ངས་འདི་སྐད་ཆ་ཁོ་ང་ལ་བཤད་རྒྱུ་ཚང་མ་ངའི་གྲོགས་མོ་ལ་བཤད་ཡོད་ར། ངའི་གྲོགས་མོ་ལ། ཨེ་འདྲ་ཡག་པོ་ཡོད་མ་ལ། ཨེ་འདྲ་མི་ལ་ག་རེ་ཡིད་ཆེས་ཡ་ལ། འདི་འོ་ནི་ར། ཨ་ནི་ཟླ་བ་གཅིག་གཉིས་བེད་སྤྱོད་བྱེད་གཡུག་བཞག་ཡོད་ལ། ཨེ་འདྲ་ག་རེ་བྱེད་ཡ་ལ། མི་ཨེ་འདྲ་འདུག་དེ་ནས་ཨ་ཅིག་གང་ལ་ཁོ་མུག་སི་བཏུང་གོ་རེད། ཨ་རག་བཏུང་གོ་རེད་ཡ། མིན་སྟ་བེ་ཡར་བཏུང་གོ་རེད། ཆོ་ཡོད་མ་རེད་ལ། ཨ་ནི་རྗེས་མ་སྤུ་གུ་འགྲོ་ཅིག་ར། འོ་ནི་འདི་འོ་ནི་རེད། ཨ་ནི་ང་ར་གཞིས་ཆགས་འདྲ་བོ་ལ་ཁྲིད་འགྲོ་ན་བི་ག་འདྲས་ལབ་འོ་ར། ཨ་ནི་ཞེད་སྣང་ཚ་བོ་དང་། ང་བེད་ཁོ་རང་ང་ཏོ་བེད་ཁོ་རང་མེད་གཙང་མ་གཙང་རྐྱང་ད་ང་ནི་ཡོང་ས་མ་རེད་ལན་པ་ཁོ་ལ། འདི་ལ་ར། ཨ་ནི་འདི་རྗེས་ལ་ད་ཁོ་ཐ་ཐོ་ཁོ་ང་ག་བ་འགྲོ་ན་ཨ་ནི་ཁོ་ང་ལ་འདི་བྱེད་འདུག་ཡ། ཕོ་ལོ་བྱེད་འདུག་ག་བ་འགྲོ་ན་ར། ག་བ་ག་ད་ལ་ད་ག་བ་ག་བ་ཕོ་ལོ་བྱེད་རེད། ལས་ཀ་ནས་གྲོལ་བ་ད་ང་འགྲོ་ར་རྒྱུག་ཤ་ལོ་ནས་རྒྱབ་ལ་ཁོ་ག་བ་ག་ནོ་ལིང་ག་ག་ནོ་ལིང་ག་ལིང་ཅི་ག་ར། སྐྱིད་མཚོ་མོ་འདི་དུས་ར་ངས་ལས་ཀ་གྲོལ་ར་མོ་ག་བ་ལ་འགྲོ་ནས་ར་ངས་ཕོ་ལོ་བྱེད་དུས། བེད་ཁོ་ར་ཐད་བསྡད་ཅོ། ཨུ་ཚུགས་ཁོ་ར་རྒྱག་ནས། ཨ་ནི་ད་འདི་ངའི་བྱེད་སྟངས་ད་ནོར་རེད་ར། ཡིན་ནའི་ད་ངས་ཀྱི་ག་རེ་ངས་ཀྱི་ང་ར་གི་ག་རེ་ལབ་ན་ད་ཅིག་ཡོད་ད་ངས་ཀྱི་ལས་ལ་འགུལ་སྐྱོད་དེ་སླེབས་སོང་ང་ལ་ཚོར་བ་ཅིག་སླེབས། ད་དེ་མོ་རང་རེད་འདུག་ཨ་ནི་ང་རང་མོ་རང་ལ་དཔེ་སྣང་བ་འགྲོ་དགའ་སོང་ར། སེམས་པ་ཤོར། དེ་ནང་བཞིན་ཨ་ནི་ང་རང་གི་ད་ང་རང་གི་འབད་བརྩོན་བྱས་ཏེ་ངའི་ལས་འགན་ར། ཨ་ནི་འབད་བརྩོན་བྱེད་ཡིན། འབད་བརྩོན་བྱེད་སྟངས་དེ་ད་ངས་རྦད་དེ་ལུགས་དང་མཐུན་པ་ད་ངས་བྱེད་ཡོད་མ་རེད་ཡ། ཨ་འདྲ་ག་བྱས་ར། ཨ་ནི་ངས་དེ་ད་དེ་ནི་མང་པོ་བྱས་རེད་ཡ། ཨ་ནི་ངས་ང་ལ་ མང་པོ་དེ་ཨེ་འདྲ་བྱེད་དུས་ཕར་ཕྱོགས་བུ་མོ་གི་སེམས་པ་ལ་གལ་སྲིད་དགའ་བོ་འགྲོ་ཨེ་འདྲ་མེད་ན་བི་དེ་དེ་ན་མི་ལྕགས་སྲིན་པོ་ཆགས་ཀྱི་ར། མི་སུན་པོ་ཆགས་ཀྱི་ར། ཨ་ནི་འདི་གང་ལ་འདི་ཡིན་པ་མ་ཟད་དགོང་དག་མཚན་མཚན་ལ་ཕོན་ནས་ཧ་ལམ་མ་ཟད་ང་ཡིན་བེད་ཁོ་ན་དགའ་བོ་ཡིན་པ་རེད་མ་ར། ཁ་ཁོ་ང་ཚོ་ལས་རོགས་རེད། ང་ཚོ་འཆམ་པོ་རེད། དཀའ་ངལ་སྡུག་བསྔལ་ཁོ་ལ་དཀའ་ངལ་འདྲ་བོ་བྱུང་ན་ངས་ང་མེད་ཤེས་རོགས། སེམས་པ་ཡེ་ཡག་པོ་རེད་ད། ངེད་ཀྱི་མི་འདི་དཀའ་ངལ་ད་ག་རེ་ཡོད་ན་ངས་ཤེས་ཡོད་ཨ། མཚམས་མཚམས་ཡང་ང་ལ་དངུལ་འགྲོ་དགོས་ཡིན་ན། ཨ་ནི་དངུལ་སྤྲད་ད་ཡ་ད་ལ་ཅོ། ཨ་ནི་མོ་གི་ཏིར། ཨ་ནི་སྐྱེས་པ་ཡི་ལིང་མར། ཨ་ནི་ད་འདོད་ག་རེ་ཁ་ཕོན་ད་ངས་རྟག་པར་འགྲོ་རེད། ད་ང་འོ་འདི་དུས་ནང་ལ་སྐད་བཤད་གོ་ར་བོད་ལ། ཨ་ནི་སྐད་ཆ་བཤད་ཡ་ད་དུ་ཚོ་མོ་ཕོན་རྟག་པར་ང་ལ་ཡ་ད་ལ་ན་ཡ་ཡིར། ཨ་ནི་སྐད་ཆ་བཤད་ཡ་བཤད། ཨ་ནི་མོ་ཅི་ནེཊ་ག་ཅི་པེག་དེ་གང་ཚ་རྫོགས་བཏང་ཡ་ཅོ། གཞས་ཉན་ནས་ཡོད། གཞས་ཉན་མི་དགོས་ཚོ་ལབ་ད་ཁ་ཅིག་ཉར་གི་ཡོད་འདི་ལབ་ད་ང་ཁྱེད་སེམས་པ་གཙང་མ་རོ་བ། སེམས་པ་གཙང་མ་སྙིང་རྗེ་མི་དེ་ཕ་ཆོས་དེ་མེད་ན་ནི་ང་ཚོ་ཕོན་དེ་བེད་སྤྱོད་ཞུ་མེད་ན་གཡར་བཞག་ཡོད། ཨ་ནི་ཁོ་ཚོ་ང་ཡི་ཟླ་བ་གཅིག་ལྷག་བྱུ་རུ་ནང་ལ་བྱུ་རུ་ད་རེ་ནང་རུ་ལ་འདུག་ང་ཚོ་ཞུ་ལས་ཀ་ཡོད་མ་རེད། བྱུ་རུ་ད་རེ་བསྡད་བསྡད་ར། ཨ་ནི་ཁོ་གཞས་ཉན་དགའ་བོ་འདུག་དེ་དུས་གཞས་ཉན་བསྡད་ཀྱི་འདུག་ཨ་ནི་ངས་གཡར་བཞག་སི་པི་ཀར་ཟིང་ཚུགས་ཞུ་ང་ལ་ཛུ་ཀྲག་ལ་སི་པི་ཀར་ཆེན་པོ། ད་ང་ཡིན་གྱི་ཡོད། ང་ཡིན་གྱི་ལབ་སི་ཊོ་རི་དེ་ཡང་གཞན་པ་དང་འདྲ་བོ་ཡོད་མ་རེད་ད། ད་ཁོ་ར་ཁ་ཁ་རེད་ད། ཁ་ཁ། ཨ་ནི་ཁ་དུ་བ་ཅིག་གི་ལབ་ལ་རེ་ཡོད་མ་རེད། ཨ་ནི་ཁོས་ང་ལ་དགའ་གི་འདུག་དཔེ་མང་པོ་ལབ་རེད། ང་དེ་དུས་ཅི་ཨེག་སེབ་བྱས་མ་ར། རེད་རེད། ཨ་ནི་ད་ད་རིང་འདི་གམ་ཤ་ར། ཨ་ནི་མ་རེད་མ་རེད། ཨ་ནི་མ་ལབ། ཨ་ནི་མ་ལབ་སྙིང་རྗེ། ཨ་ནི་མི་འདོད། ཨ་ནི་རིང་པོ་ཆེ་རེད། གལ་ཡོད་མ་ར། ཨ་ནི་མི་འདོད། ང་ཚོ་ལོ་གསར་ད་ལོ་གསར་སླེབས་འགྲོ་ཡོད་ར། ལོ་གསར་སླེབས་འགྲོ་ཡོད་རེད། དེ་དུས་ང་ཚོ་ད་ལས་ཀ་ཆེན་ཟླ་བ་གཉིས་གསུམ་འགྲོ་བོར་ད་ཨ་ནི་ལོ་གསར་སླེབས་དུས་ང་གཞིས་ཆགས་འདི་ལ་ག་རེ་ཟེར་ལྡི་ལི་འགྲོ་ཡིན་པ། ང་ཅོ་ཅོར་ཐུག་ག་འགྲོ་ཡིན། ཨ་ནི་དེ་དུས་ཁོ་བས་ང་ལ་ཕོན་ཞུ་བཏང་། ངས་ཅོ་ཅོ་ང་ལ་དེ་སུ་རེད་ལ་ཕོན་བཏང་ཡང་ཡང་ལས་ང་ལས་རོགས་གཅིག་པ་རེད་ལན་པ་ད། ཨ་ནི་ཨེ་འདྲ་མང་པོ་བཏང་ན་མི་ཡིན་ན་སུ་ཡིན་ཁོང་ཁྲོ་ཟ་གི་རོ། ཨེ་འདྲ་མང་པོ་བཏང་རེད། དགོང་དག་མཚན་ན་ཁོ་ཤི་མེད་ར་མེད་བཏུང་ནས་སྦག་སྦག་ཨེག་སི་ཌེན་ཆགས་ར། སྦག་སྦག་ཨེག་སི་ཌེན་ཆགས་ནས་ཡང་སྦག་སྦག་ཨེག་སི་ཌེན་ཆགས་ན་སྨན་ཁང་མ་འགྲོ་བ་བྱས་སྦག་སྦག་ཨེག་སི་ཌེན་ཆགས་ནས་རི་དེ་ནས་ང་ལ་ཕོན་སླེབས་འདུག་ད་ཁ་ཆེ་བ་ད་ནི་མི་ད་ཨེ་འདྲ་མི་གི་ཨེ་འདྲ་མི་ལ་མི་འདོད་ར་ཟེར་ནས་ཨེ་འདྲ་སྐད་ཀྱིན་བུ་མོ་སུ་ཡིན་ནས་སུ་དགའ་གི་རེད་ད་ར། མི་ཚེ་ཡིན་ནས་སུ་སྐྱེ་གི་རེད་ད། ཨེ་འདྲ་འོང་ཅི་ན་བུ་མོ་མདུན་ལ་ཡག་པོ་བསྡད་དགོས་ར། བབ་ཆགས་པ་ཨེ་འདྲ་ཡོད་མ་རེད། ཡིན་ནས་འོ་འདི་ཁོ་ཡང་ང་ཚོ་ད་ལྟ་བར་ནས་འགྲོ་དུས་སྦག་སྦག་བཏབ་རུང་སྦག་སྦག་ཡ་སྡུག་ཅག་བཏབ་རེད་ད། རེ་སིང་འདུར་གིར་ཀོ་རེ་སྦག་སྦག་རེས་འདུར་གིར་ང་ཚོ་ང་བུ་ལེཊ་འབྱོར་མ་ཅི་སྨོ་འབྱོར། བཏང་ནས་འགྲོ་ར། ཨ་མ་མ་སྦག་སྦག་དཔེ་སྡུག་ཅག་རྡོ་ལ་བརྡབ། སྦག་སྦག་གནམ་ལ་འཁོར་ཕིར་སི་ལ་སྐོང་ད་ཡ། ཞོག་ཨ་ནི་མ་སྦག་སྦག་ག་ཅིག་འདི་ནམ་བར་པི་ལེཊ་ཡ་གོ་འདུག་ཡ། ཞོགས་ཀས་ལས་ཀ་འགྲོ་ཡིན་པ་གང་བ་ལ་དུ་ཚོ་འཁྲུག་འདུག་འདམ་ཉེ་ཁྱོད་རེད་ལ་ང་རེད་ལན་ད། ཨ་མ་ཁྱོད་ཁ་སྒོ་ཕྱེ་མི་འདུག་ལ་ཡོད་ཡོད་ཤེས་ང་ཚོ་བརྡབ་ཡོད། ཁོ་བརྡབ་ནས་བརྡབ་ས་དེ་ལ་ཉན་ནས་ང་ལ་ཕོན་བཏང་ནས་ཀུན་སྤྱོད་ང་བརྡབ་ཟེར། ང་དྲན་པ་འཐོར་འདུག་འོན་དུས་དུས་དྲན་པ་འཐོར་འདུག་མིག་གཅིག་བཏང་ཡོང་ད་གང་བ་ལ་ཚང་མ་འཁོར་དུས། རྗེས་ལ་ཁྱོད་ལ་ཕོན་བཏང་ཡིན་ཟེར། ང་སྦག་སྦག་བརྡབ་སོང་ཨེ་འདྲ་ལ་འོན་ད་མི་སུ་ཡིན་ནས་སོ་སོ་དགའ་ས་དེ་ལ་ཡག་པོ་ཇེན་ཊལ་འགྲོ་འདུག་ར། ཁོ་ཇེན་ཊལ་ཡོད་མ་རེད། དཔེ་ཌེན་ཇར་ཡོད་རེད། ནི་ག་འདྲས་མི་གིས་ད་དགའ་གི་རེད་ར། འོང་འགྲོ་ཨེ་འདྲ་ཡོད་ད་རེད། ངས་ཀྱི་ཡོད་ངས་འདི་ཚོ་ཚང་མ་ཁ་ཆེན་ཆེར་སོང་གི་ན། ང་ཁོ་ལོ་སི་ད་འདི་ངས་ལ་ཡོད་མ་ར། ང་ལ་ད་ནང་མི་ཡོད་མ་རེད། སུ་གཅིག་ཡོད་མ་ར། ཚང་མ་ཤེས་ཀྱི་རེད་ར། ད་ངས་ག་ཅིག་ཁོ་ལོ་སི་ད་གཅིག་ཡོད་ད་20་འགྲོ་ཚོར་བ་འདི་ད་ང་ལ་བྱུང་བའི་རྐྱེན་གྱིས་རོ། ངས་ཚང་མ་ཤེ་རིང་བྱས་འགྲོ་ད་སེམས་ཀྱི་ནང་སྐད་ཆ་བཤད་ད་དེ་ཚོ་ཆ་ཚང་ངས་སྐྱིད་འཛོམས་ལ་བྱེད་འོ་རོ་ནི་རེད། ཕལ་ཆེར་ཕལ་ཆེར་གཅིག་ག་རེ་བྱས་ནས་ཟེར་ལབ་ན། ངེད་ཀྱིས་ཁོང་ཚོ་ལ་ཨེ་འདྲ་བྱེད་མེད་ཡང་ཁོང་ཚོ་ག་རེ་རི་ཀ་ཝ་རི་གུ་རུབ་རེད། ཨ་ནི་ག་རེ་སྐད་ཆ་འོང་ཨེ་འདྲ་ཅིག་བྱེད་རྒན་པ་ཅིག་བྱེད་མེད་ཨ། རྒན་པ་ཅིག་བྱེད་མེད་ཨ་ནི་ང་རང་ཡང་རྒན་པ་ཨེ་འདྲ་ཅིག་བྱེད་མེད་ཨ་ནི་ཁོང་ཚོ་ག་རེ་སྐད་ཆ་བཤད་ན་ང་རང་ཡང་ཉན་རྒྱུ་ཨ། སྐད་ཆ་པུ་ར་ཡག་པོ་དཔེ་ཉན་རྒྱུ་ཡིན། ཁོང་ཚོ་སྐད་ཆ་ག་རེ་བཤད་ན་ཁོ་འགྲོ་ཡོད་ན་སྐད་ཆ་ཆོ་མེད་ཀྱི་དཔེ་མང་པོ་བཤད་ཀྱི་རེད། ལས་ཀ་བྱེད་ཀྱི་ཅིག་ཐག་ཉེ་གོ་བ་ཁྲིད་འགྲོ་གོ་ལེ་རེད་ཨ། ག་ས་ཁྲིད་འགྲོ་རེད་ཨ་ཁོས། ང་ཚོ་ཚང་མ་ང་ཡིན་ན་ཚང་མ་ཉན་གྱི་ཡོད་ཨ། ཁོ་ག་ཅིག་དཀའ་ངལ་སྡུག་བསྔལ་ཁོ་གཅིག་པུ་མ་རེད། ལས་ཀ་བྱེད་མཁན་འདི་ན་དཔེ་མང་པོ་ར། ཚང་མ་ཅིག་སྐད་ཆ་ཉན་གྱི་ཡོད། ཨ་ནི་ཁོ་འཁྲུག་པ་ཚ་བོ་ཡོད་རེད་དེ་དུས་ར། འཁྲུག་པ་རོ་མ་རྒྱབ་ངས་མང་པོ་དཔེ་ལ་འཁྲུག་པ་མ་རྒྱབ་ཨ་ནི་ལབ་ཡོད། ཨ་ནི་དེ་དུས་ཁོ་ཡིས་ང་ལ་ཨ་ནི་བཤད་རེད་ད་ག་འདྲ་འགྲོ་ཅིག་མཐོང་གི་ར། ཨ་ནི་པེ་ཤ་སྤྲད་ད་སྨན་ཁང་ལ་ཁྲིད་ད་ཁ་པར་དོ་རེད་ད་ཨེ་འདྲ་རོ་རེད་ད་ཨེ་འདྲ་རོ་བྱིན་ན་ནི་ཁོ་ཡིས་ང་ལ་ཅིག་མཐོང་གི་ར། ང་རང་དངོས་གནས་ཨེ་འདྲ་ཅིག་མེད་ར། ད་དེ་རིང་ཀམ་པི་ལིཊ་བཏང་རེད། ད་བཞག་བཞག་རྗེས་ལ་ཤོག་ཨ་ནི་ད་ལཱ་སི་ལ་ར་ང་རང་གཉིས་ཡོད་མཉམ་པོ་ད་ག་འདྲས་བསྡད་མེད་ཅུ་ར། ད་དེ་ག་འདྲས་བསྡད་མེད་ད་ཁོ་རང་དངོས་གནས་ཏོ་ཚང་མ་ད་ང་རང་ཡིན་ལ་འོ་ད་ངའི་དངོས་གནས་ཁོ་ག་འདྲས་ད་ང་ཡོ་ང་ཡི་ཁོ་ལ་ཨེག་སེབ་བྱེད་མི་ཤོག་ར། དེ་ཡག་པོ་བྱེད་ཤོག་ང་རང་གཉིས་ཀ་ཅིག་ནེག་སི་པར་ཊི་དེ་ལཱ་སི་སི་ཊོ་རི་བྱེད་ར། ཨ་ནི་འདི་གང་ལ་མི་འདས་འདི་ཨིན་ཊེ་རེ་སི་ཊི་ཡོད་ཨིན་ཊེ་རེ་སི་ཊིང་ཡོད། གཞན་པ་འགྲོ་ཡོད་མ་རང་ཚོ་ དེ་འདི་ཡོད་ར་ག་རེ། ནག་འགྲོ་སྒྲུང་མང་པོ་ཡོད་རེད་ཡ། རྐྱེན་བར་ཆད་མང་པོ། འཁྲུག་པ་ཡོད་རེད། འཁྲུག་པ་ཡོད་རེད་ཡ། ཨ་ནི་འདྲ་མ་འདྲ་ཡོད་རེད། ད་ནེག་སི་ཀ་ཅིག་ཀ་མིང་ད་ང་ཚོ་ཉི་མ་གཉིས་གསུམ་ན་དུས་ཚོད་ག་དུས་འདྲ་བ་ཡིན་ན་བཟོ་ར། ཨ་ནི་ང་ཚོ་ག་ཅིག་སི་མུ་སིང་གི་ཚང་མ་ རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། དཔེ་ཡག་པོ་གནང་གི་འདུག་ང་རང་གཉིས་ཀྱི་love story དུ་ཡ་དཔེ་འདི་ཡོད་རེད། ཡུ་ནིག་ཡོད་རེད། མ་འདྲ་བ་ཅིག་ཡོད་རེད་གཞན་དང་ཡོད། ཨ་ནི་དཀའ་ངལ་མང་པོ་འཕྲད་ཡོད་རེད་ཡ། ད་next part ནང་འདི་རེད་ཡ། ཨ་ནི་ཚང་མ་གིས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། ཤེར་གནང་རོགས་གནང་། ཨེ་འདི་ཐག་ལན་ཆེ་ད། ད་ཁྱེད་ཞབས་པོ་ཏོ།